ཤོག་གཡང་པོ་ཤོག་ང་དེ་དེ་སྙིང་རྗེ་ལ། རྩམ་པ་བླུགས་ས་མ་འདྲ་མ་འདྲ་འདི་མཐོང་སོང་ར། ཡིན་ནའི་ཡ། འདི་ང་དང་པོ་ལྟ་ར་ག་རེ་ཡིན་ན་བསམ་སོང་། ང་ཚོ་དེ་མ་ཡུལ་ན་ཁོ་ཚོ་ཚང་མ་གྲ་སྒྲིག་རེད་ཤག་དེ། སྤོས་བཞག་སྤོས་ཡ་ཕུལ་ས་རེད་ཟེར་ར། དེ་ནས་འདི་དེ་ཨེ་འདྲས་ཤིག་ར། ད་ལྟ་དེ་རྫོགས་ཆེན་དགོན་པ་ལ་ད་ཚོང་ཁང་དང་མང་པོ་ཞིག་ནས་བརྒྱབ་བཞིན་པ་རེད། ད་ཚོང་ཁང་ཁ་ཤས་སྒོ་ཕྱེ་ས་རེད། ཁ་ཤས་ད་ལྟ་དེ་བཟོ་བཞིན་པ་རེད་ཤག་ར། ང་ཚོ་ད་རིང་གི་དེ་ཚོང་ཁང་ཨ་ནི་ཧི་མ་ལ་ཡ་སི་ཊོར་རེད། ཚོང་ཁང་མིང་ལ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ད་རིང་ག་པར་སླེབས་ཡོད་ལབ་ན། རྫོགས་ཆེན་དགོན་པ་ལ་ཨ་ནི་ཁ་སང་ཚོང་ཁང་གསར་པ་ཅིག་སྒོ་འབྱེད་བྱས་རེད། འདི་ཚོང་ཁང་འདི་སུའི་རེད་ལབ་ན་རོ། ཨ་ནི་ད་ང་ཚོ་ཆུང་ཆུང་ནས་གྲོགས་མོ་གཅིག་པ་ཡོད། སྒྲོལ་ལགས་ཁོང་ཚོ་ནང་མི་གི་ཚོང་ཁང་རེད་ཡོད། ང་ཁ་སང་སྒོ་འབྱེད་མཛད་སྒོ་ལ་སླེབས་ཐུབ་མ་སོང་ཡ། ཚོང་ཁང་གསར་པ་བཙུགས་པ་རེད་ལབ་སོང་། ད་ང་ད་སྒོ་འབྱེད་མཛད་སྒོ་ལ་འགྲོ་བརྙན་ཐུང་ལེན་ཚང་མ་བྱེད་པོ་འཆར་གཞི་རོ་ཞིག་བཏིང་ཡིན་པ། ཏག་ཏག་འོ་ར་ཡ་ང་བེ་ལ་ཀུ་པི་འགྲོ་ཡ་ག་དུས་རྒྱག་ས། འདི་པར་འདི་ལ་ཨ་ནི་ཁ་སང་གཟའ་ལྷག་པ་ལ་ཡོད། ཨ་ནི་གཟའ་སྐར་མ་འགྲིག་ནི་སྒོ་འབྱེད་མཛད་སྒོ་བྱེད་འདུག་ར། ང་ཡ་ཡོང་ཡ་རག་མ་སོང་། ང་འདི་ད་རིང་ང་ད་ཁ་སང་བེ་ལ་ཀུ་པི་ཚུར་སླེབས་རོ། ད་རིང་ང་ཤར་རྒྱག་དེ་ལ་ཚོང་ཁང་ལྟ་ག་སླེབས་ཡིན་པ། ཨ་ནི་འོ་འདི་བྱས་ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ཅ་ལག་ག་འདྲ་ག་འདྲ་ཡོད་མེད་དང་ཅིག་ཡོད་ར། ལགས་སོ། ངའི་གཞུག་གུ་ལ་ཕེབས་ཤོག་མ་རེད་ཡ། སྐྱ་ཀ་ཆེན་པོ་ཆགས། བཀྲ་ཤིས་བདེ་ལེགས། འདི་གོ་ཤེས། ད་མ་ཤེས་ཤག་ཨ་ལེ་འོ་ཡ་ཡ། འོ་ཡ་ད་དེ་རིང་ཚོང་ཁང་། ཁ་སང་ལས་ར་མ་ས་ཡ། ཁ་སང་བེ་ལ་ཀུ་པི་ཡོད་ར། ལགས་སོ། ཨ་ནི་ང་ད་རིང་ལས་ཡིན་པ། མ་ཁ་སང་ནང་ལས་ར་ད་རིང་ཤི་ནི་ལས། ཅི་ཁོ་རེད། རྒྱལ་པོ་དང་ཡ་མ་ནི་ལོ་གསར་གྱི་ཆེད་དུ་འབུ། འབུ་ཆེ་ཆུང་ད་ག་རང་རེད། འདི་ལས་ཆེ་ཡོད་མ་རེད། འབུ་འདི། འདི་སའི་ཛི་གཅིག་ཆུང་བ་རེད། འདི་གཅིག་ཆེ། ཨ་ལེ། ཨ་ལེ་ང་དེ་ནས་ད་ར་གཉིས་ཀ་གཅིག་པ་རོ་ཐང་ས། ཨ་ལེ། འདི་ལས་ཆེ་དེ་ད་ངས་ཁྱེར་མེད། ཨ་ལེ། རྫིག་པོ་ཞིག་འདུག་ད། སིམ་པལ་ཆེ་ར། སྙིང་རྗེ་མོ་འདུག་འདི་བྱས་ད་ལོ་གསར་གྱི་གྲ་སྒྲིག་རེད་འདུག་འདི། དགུ་ཐུག་བཏུང་ཆོག་ཆོག་འདུག་ད། ཆུང་བ་དགོས་ན་ནི་ཆུང་བ་འདུག་ཕ་གི་ཁ་ས་ཀུ་ཤུན་འདི་ར་སྔས་མགོ་ཆུང་བ་འདི། ཨ་ལེ། འདི། དྲུག་ག་ཚོད་ཆ་ག་ཚོད་ག་ཚོད་བཙོང་བར་ཙང་རྐང་། དེ་རྐང་གཅིག་ཡོད་ན་དེ། འགྲིག་གོ་རེད། ཨ་ལེ། གཅིག་གཉིས་རེད། འདི་ཡོད་མ་རེད། སེཊ་འགྲོ་ཡོད་མ་རེད། སེཊ་ཉོ་ཡོད་ད། སེཊ་ཉོ་ན་ཡག་ཡོད་རེད། གི་མོ་ཏག་ཏག་ཆ་ཡོད་ར། ཨོ་རེད་རེད། བཀྲ་ཤིས་ད། གཅིག་གཅིག་ཉོ་ན་ཡང་འགྲིག་གོ་རེད། གཅིག་གཉིས། ཨ་ལེ། ཨོ་ཡ་ཡ། ད་ང་ཚོ་འགྲོ་མི་འདུག་ད་བེ་ལ་ཀུ་པི་ལ་འགྲོ་མི་འདུག་ད་དེ་ང་ཚོ་ལོ་གསར་གྱི་ཞལ་ཏོག་བླུགས་ས་རེད་ཤག་ད་ཞལ་ཏོག་བླུགས་ན་རེད་ག་རེ་བླུགས་ན་སྙིང་རྗེ་མོ་ཞེ་པོ་ཅིག་འདུག་ད་འདི་རྩམ་པ་བླུགས་ས་རེད་ཤག་དེ་ད་ང་འདི་ཐེངས་མ་དང་པོ་མཐོང་སོང་། སྙིང་རྗེ་མོ་བྱས་ཡ། སྔོན་མ་ནི་རྩམ་པ་བླུགས་ས་མ་འདྲ་མ་འདྲ་འདི་མཐོང་སོང་ར། ཡིན་ནའི་ཡ། འདི་ང་དང་པོ་ལྟ་ར་ག་རེ་ཡིན་ན་བསམ་སོང་། ང་ཚོའི་སྔོན་མ་འདི་ག་ས་དོག་མོ་ཡོད་ར། དོག་མོ་ལེགས་རེད། ཨོ་ཇ་བོད་ཇ་བསྐོལ་ས་ཡ། འོ་འདི་གི་བཟོ་ལྟ་ར་སྙིང་རྗེ་ཆིན་ཆིན། སྙིང་རྗེ་མོ་འདུག་དེ་ཁ་ཆེ་ཡ་གི། ལོ་གསར་ལ་རྩམ་པ་འདི་ན་བླུགས་ཡ། འདི་ལ་ག་ཚོད་ཞིག་འོ་རེད། འདི་1600། 1600་ལ་དེ་ཤིང་གི། སྙིང་རྗེ་ལ། འདི་ཡང་དཔེ་གསར་རེད་འདུག་ད་ཡང་འདི་བཟོ་ལྟ་བརྗོད་ར། ཡང་དེ་ཨ་ལེ་དེ་བྲིས་ཤག་གོང་དུ་དེ་ངས་སྐད་ཆ་དྲིས། རྩམ་པ་བླུགས་ས་སྙིང་རྗེ་མོ་ཤག་ཨའོ་ད་འདི་ཤ་ས། འདི་ཡང་ཕལ་ཆེར་རྩམ་པ་བླུགས་ན་འགྲིག་ན་འགྲིག་ཡོད་ས་ད། དེ་ཡང་དེ་བསྐྲུན་བ་འདྲ། རེད། ནང་ལོགས་ནང་ལོགས། དེ་ཡང་བསྟན་ཡོད། དེ་ས་ད། ཨ་ལེ་འོང་འདུག་དེ། དེ་ཁ་པེ་ཡོད་རེད། འདུག་འདུག་འདུག་ད་འདི་བེད་སྤྱོད་ སྣ་ཁ་མ་འདྲ་མ་འདྲ་བླུགས་བསམ་ན་ཡང་དེ་འདྲ་འདུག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 ་ད་འདི་འདི་རེད་ཤག་ད་ངས་ཧ་གོ་སོང་ད། འདི་དོ་ཨ་མ་བཀྲ་ཤིས་ད་གི་རྫིག་ག་ཞིག་ཤག་འདི་སྒོར་མོ་2200་རེད་ཤག་ར། འདི་ནང་ལ་འདི་ཡར་བཀྱག་ནས་རྩམ་པ་བླུགས་ན་ཡང་འགྲིག་ད། ད་དཔེར་ན་ཆ་བཞག་ན་ཡ། འདི་ཡར་བཀྱག་ར་རྩམ་པ་བླུགས་ན་ཡང་འགྲིག་ཤག་ར། འདི་མར་བཞག་ན་ར་ཌ་རའི་ཕུ་རུཊ་ཟེར་ར། ང་ཚོ་ཀ་ཇུ་བ་དམ་དང་རྒུན་འབྲུམ་དང་ཚོ་རིགས་བཞག་ན་ཡ་སྙིང་རྗེ་མོ་འདུག་ཨ་མ། དེ་ཨ་མ་ལྗིད་ཁོག་ལ་ཤིང་ནས་ཡག་པོ་དཔེ་འདུག་ ཝའོ། བཀྲ་ཤིས་ལགས་ཀྱི་འདི་དོན་འཁྱོལ་ཅིག་འདུག་པས། འདུག་སེ་རེད་དོ། འདི་ལོ་གསར་ལ་ཡ་དེ། ཨ་ནི་འབྲས་སིལ་དང་ཨ་ནི་ཇ་བོད་ཇ་ཇ་མངར་མོ་ཆང་རྒོད་འདི་ཕུལ་ས་སྙིང་རྗེ། ཨ་མ་འདི་ཁམས་གཙང་རེད་ད། འདི་གོང་ནང་ལོགས་བྲིས་ཡོད་ད། འདི་བྲིས་མི་འདུག་འདི་བྲིས་ཡོད་འགྲོ། འདི་བྲིས་མི་འདུག་ངར་ཇ་ཡོད་རྒྱུ་ཞིག་འདི་ཡག་ལ། ངར་ཇ་ཡོད་རྒྱུ་ཞིག་ཨ་ནི་ང་ཚོ་འདི་ཇ་ཕུད་ཕུལ་ས། ཁམས་གཙང་མ་གཙང་མ་ད་གིན་ཨ་མ་ལགས་ཅིག་ཉོས་ས། སྙིང་རྗེ་མོ་དཔེ་ཚོ། འོ་ད་དེང་སང་མཆོད་གཏམ་འདི་དར་དེ་ད་ཡོད་གོ་ར། དེ་ཚོན་ཁྲ་སྙིང་རྗེ་ལ། ཚོན་ཁྲ་དཔེ་སྙིང་རྗེ། 850་རེད་ཤག་ཡ། དེ་དེང་སང་འདི་ཞུ་དར་གི་འདུག་ཡ། ད་ང་ཚོ་གཞིས་ཆགས་ལ་ཇིམ་ནི་ཡོད་རེད་ད། འགྲོ་ཡ་ད་འདི་ཁྱེར་ནས། ཇིམ་ལ་འགྲོ་དུས་ཆུ་མང་པོ་བཏུང་རོགས་ཡ། མ་གཞི་ཧ་གོ་བ་མ་རེད་ད། ཆུ་མང་པོ་བཏུང་དགོས་བཏུང་དགོས། ཨ་ཙི་འདི་འཐུང་མ་མཉམ་ད་འདུག་ཨ་ནི་འདི་སྙིང་རྗེ་མོ་ཞིག་དེ་ནང་ལོགས་སིལ་རེད་ཤག་ཚ་བོ་དེ་རེད་ད། འདི་འཐུང་མ་མཉམ་དུ་ཡོད་རྒྱུ་སྙིང་རྗེ། འདི་སྙིང་རྗེ་མོ་འདུག་འདི་ལ་ག་ཚོད་རེད། སྒོར་མོ་300་རེད་ཤག་འདི་སྙིང་རྗེ་ར་ད། འདི་དཀོན་མཆོག་གསུམ། ང་ཚོ་འདི་ག་རེ་ཊེན་ནང་འགྲོ་དུས་སྐབས་སུ་དང་ཡར་མར་འགྲོ་བ་འགྲོ་དུས་སྐབས་སུ་ལ་ཡང་འདི་འཐུང་མ་ཨེ་འདྲ་ཟེར་ནས་ཤག་ཁ་ལག་ཡང་འདི་ལམ་སང་གྲང་མོ་ཆགས་ཡ་དེ་མ་རེད། སིལ་རེད་ད། སྙིང་རྗེ་མོ་འདུག་ད། སྒོར་མོ་300་རེད་ས་འདི་ལ། འདི་ལ་ཚོན་ཁྲ་འདྲ་མི་འདྲ་འདུག་འདི་ཚོན་ཁྲ་སྙིང་རྗེ་ལ། ཚོན་ཁྲ་དཔེ་སྙིང་རྗེ་འདུག་འདྲ་མི་འདྲ་སྣ་ཁ་འཛོམས་པོ་ཡོད་ལ་ས་ད་ཇ་དམ་དེ་དང་། ཇ་དམ་ཚོན་ཁྲ་ཚོ་སྐྱུར་ཚར་ལ་མ། སྙིང་རྗེ་མོ་རེད། ཨ་མོ་དེ་ཤིང་ཁྲེ། ཨ་མ་ད་ལོ་གསར་ལ་འདི་གང་ལ་ར། ཤིང་ཏོག་བཞག་ན་ཡང་འགྲིག་ཤག་ར། ཡང་ཅིག་ཁ་བ་རྒན་ལགས་ཚོ་ཞབས་བརྟན་འདྲ་བ་འདི་ཡོད་པ་ཡིན་ན་ར། འདི་གང་ལ་ཡང་གསོལ་ཇ་དང་ག་རེ་བཀྱག་པ་ན་ཡང་། ཡང་ག་རེ་བྱས་ན་སྙིང་རྗེ་མོ་དཔེ་ད་བོད་པའི་གི་བཟོ་ལྟ་ཡོད་རྒྱུ་རེད་བྱས། ཨ་མ་འདི་ཁོ་རང་སྐྱོད་ཞུ་དགོས་ཤག་སྒོར་མོ་1700་རེད་ཤག་སྙིང་རྗེ། ཆེ་ལོ་འདི། འདི་གང་ལ་ཡང་ཁ་ཏོག་ཡོད་འདྲ་ཞིག་ནི་ག་རེ་ཁ་ཏོག་ལ་དེ་ཞིག་ག་རེ་ཟ། ང་ཚོ་གི་སྡེར་ཁ་ཡོད། སྡེར་ཁ་ཆུང་ཆུང་ཡོད་འདི་བསྒྲིགས་ནས་འདི་བཞག་ན་ཡང་རྫིག་པོ་མཐོང་ས་རེད་ད། དེ་གང་ཨ་ཞིག་ནང་ཡང་ཁ་ལོག་རེད། མཆོད་ཁང་མ་ཡིན་པ་ཡང་དེ་ཟུར་ཁང་འགྲོ་ཆུང་ཆུང་འགྲོ་ཡོད་ན་ཡང་འདི་གང་ལ་རྒྱ་ཇོ་ག་ལ་འདི་རུམ་ཆུང་ཆུང་ག་བསྒྲིགས་བཞག་ན་སྙིང་རྗེ་མོ་མཐོང་ས་རེད། ཅ་ལག་འདི་འདྲ་མཐོང་ལ་བསམ་གྱི་དྲན་གྱི་མང་པོ་བྱས་བཞག་འདི་བསྒྲིགས་ན་རེ་སོང་ན་བཞག་ཅ་ལག་དཔེ་སྙིང་རྗེ་མོ་འདི་སྟོན་ཤག་ཅ་ལག་སྙིང་རྗེ་མོ་ཞེ་པོ་སྟོན་ཤག་ད་དེ་ནི་མ་ཤི་ད། ང་ཚོ་གི་འདི་ཤ་དེ་རེད་ཤག་ལྕགས་གདན། ལྕགས་དར་ལེགས་ར། ལྕགས་དར་ང་ཚོ་གི་འདི། ཨེ་འདྲ་བཟོ་ལྟ་ཨེ་འདྲ་ཡོད་རྒྱུ་དེ་རེད་ཤག་འདི། གནམ་འདི་ལ་ཡོད་ར་ཤམ་བུ། ཚོན་ཁྲ་འདྲ་མི་འདྲ་འདུག་རེད། ཨ་ནེ། ཆང་ཀུ་ཤོ་གཡང་ཀུ་ཤོ། འདི་བྱས་ད་ལྟ་ཞག་ས་ཀུ་ཤོ་ར། ད་ལྟར་བྱས་ད་ལྟར་ཞག་ས་དེ། སྙིང་རྗེ་ལེ། ད་ལྟར་ཞག་ས་ཁོ་ར་སྙིང་རྗེ། ཨ་མ་སྙིང་རྗེ། དྲ་བརྙན་དང་འདི་ག་ལས་རེད་འདི་ལ། ཨོ་དྲ་བརྙན། ད་ཁོ་ཚོ་ཚང་མ་དེ་གྲ་སྒྲིག་རེད་དོ། ལོ་གསར་ལ་ཡ། ད་ཁྱེད་ཚོ་དེ་མ་ཡོང་ན་ཁོ་ཚོ་ཚང་མ་གྲ་སྒྲིག་རེད་ཤག་དེ། ད་དེ་ཇ་བོད་ཇ་བཟོས་དེ་ཤག་དེ་དྲ་བརྙན་སྤྲོད་དེ་ཤག་དེ་རྒྱབ་ལ་ད་ཆུ་ཁྱེར་འགྲོ་དེ་ཤག་དེ། ཨ་ཡ། ད་ཁོ་རང་དེ་བེད་ཁོ་རང་མ་ཎི་ལག་པ་ཁྱེར། སྙིང་རྗེ་ལ། ཨེ་ནི་དེ་ཨེ་འདྲས་འགྲོ་དོ་ཡ། ང་ཚོ་སྤུ་གུ་སྐྱེས་སྐར་དང་ཅིག་ཡ་མི་རྒན་པ་སྐྱེས་སྐར་རེད་ད་ག་རེ་ཡིན་ན་ཡ། དེ་ཚོ་འགྲོ་བརྙན་པར་རེད་ན་སྙིང་རྗེ་འདུག་ད་ཁྱེད་ཚོ་ཡ། ཡིན་གཅིག་མིན་གཅིག་ར་སྐྱེས་སྐར་ལ་དེ་སྐབས་སུ་ལ་ཤོག་བྱ་ནང་གཅིག་བླུགས། ཨེ་འདྲས་མ་སྤྲད་བྱས་མཚམས་རེ་ཡང་ཅིག་མ་འདྲ་འགྲོ་བྱས་ལ་ཡ། ཨེ་འདྲས་སྙིང་རྗེ་འདུག་ད། ཚ་ར་ཚ་ར་གཞན་པ་ཉོ་ལ་ད་བོད་པའི་གི་ཨེ་འདྲས་འགྲོ་བྱས་ཡོད་ན་སྙིང་རྗེ་འདུག་ཡ། ཨེ་འདྲས་འགྲོ་བརྙན་པར་སྤྲད་ན་ཡ་ར། གོང་ནི་འདྲ་བོ་འདྲ་བོ་རེད། ཕྱི་ལོགས་ཨེ་མ་ཛོན་ནི་འདྲ་མི་འདྲ་མངགས་ལ་ད་ཡ། ཨེ་འདྲས་འགྲོ་བྱས་བརྙན་པར་སྤྲད་ད་ཡང་སྐྱེས་སྐར་ལ། སྙིང་རྗེ་མོ་འདུག་འདི་ག་ལ་ད་དུང་དེ། གྲང་ལོ་ཨ་མ་དེ། སྙིང་རྗེ་ལེ་མོག་མོག་རེད་ཤག་ཝེཇ་མོག་མོག་ད་དཀར་ཟས་མཆོད་མཁན་ཡོད་ན་དེ་འདུག་ད་དེ། ཝེཇ་མོག་མོག་རེད་ཟེར་ད་ཤ་མེད། ད་འདི་ཁོང་ཚོས་འདི་ད་ཨ་ཙི། རེ་པ་ཁྲ་དེ་ཞིག་དེ། ཨེ་འདྲ་འགྲོ་སྙིང་རྗེ་མོ་འདུག་ར། འདི་ལ་བཀྲ་ཤིས་རྟགས་བརྒྱད་ཚང་མ་ཚང་ཞིག་དེ་ལ། འོ་འདི་བྱས། ང་ཚོ་དེ་མོ་ཊ་ནང་ལྟ་ཡ་འདྲ་བོ་དང་དེ་མི་གང་ལྟ་ཡ་དང་དེ་འདྲ་ཡོད་ས་ར། ཨ་རེད། མང་པོ་ཞུ་ཐོན་ཤག་ཨ་མ་འདི་དེ་ཁ་བཏགས་དང་ཁ་བཏགས་ཐོན་ས་བ་ལས་ཤག་ཚོན་ཁྲ། མོ་མེན། མོ་མེན་ལའིཊ་ར་ད་དེ། མུན་དཀར་ལས་ར་ཁ་ལས་དེ། ལྗང་དཀར། ཨོ་ཟིང་དཀར། ཁེ་ཏོ་ལས་ཤ། ཤ་དཀར་ལ། ཨ་ཡ་སེར་པོ་བྱས། ཚོན་ཁྲ་སྙིང་རྗེ་ལས་ཤ་དེ་ཁ་བཏགས་སྙིང་རྗེ་ལ། ཆང་ས་སྡེ་བ་ལ་སྙིང་རྗེ་མོ་མཐོང་ས་རེད་དོ། ཆང་ས་རྒྱག་དུས་སྐབས་སུ་ལ་ཨེ་འདྲ་ཡ་ཚོན་ཁྲ་འདྲ་མི་འདྲ་སྙིང་རྗེ་མོ་མཐོང་ས་རེད། ད་ཅ་ལག་དཔེ་སྙིང་རྗེ་སྟོན་ཤེས་ཡ། ཅ་ལག་ཁ་ཤས་མཐོང་མ་མྱོང་ཨེ་འདྲ་སྟོན་ཤེས་ར། སྤོས་ཤག་སྤོས་ཡ་ཕུལ་ས་རེད་ཟེར་ར། ཨ་ནི་སྤོས་འདི་སྒང་ལ་བཙུགས་བྱས། ཨ་ནི། དེ་ཁ་ལོ་སྤོས་ཀྱི་ཐལ་ལ་དེ་དེ་ཚར་གི་ར། ཨ་ནི་བཙོག་པ་མ་ཆགས་སྙིང་རྗེ་མོ་འདུག་ཁ་སང་ཨ་མ་ཡིས་གཅིག་ཉོས་ཡིན་ར་དེ་འདི་ལ་ཡིན་ཟེར་ད། འདི་བྱས་ཙང་། འདི་ག་རེ་འོ་ཡ་ད་དཀོན་མཆོག་དེ་ཡིན་ད་བར་སོང་དེ་ང་ཚོ་དར་ཤིང་སྒང་ལ། རེད་ཨ་ལས་ད། ཨ་ཧ་ཧ་ཧ། ཙེ་ཙེ་ལ་གར་གི་ད་བ་དེ། ཉི་ཟླ་སྐར་གསུམ་རེད་ས། ཨ་ལས་ཨོ། རྒྱལ་མཚན་རྩེ་མོ། ཨ་ལས་དུས་ཅི་རེད་ད་དེ་ད། དུས་ཅི་རེད་ཤག་ད་དེང་སང་ཚང་མ་སྟབས་བདེ་བོ་ཆགས་འདུག་ད་ཤི་ད་ཚང་མ། རེ་ཌི་མེཌ་བྱས་ནས་ཡ་དང་པོ་ནས་རྒྱོ་སྙིང་རྗེ་མོ་ག་འདྲ་འདུག་དེ་ད་སྙིང་རྗེ་རེད། ད་དེ་ནང་བུ་ལ་གྱོན་ཡ་རོ་སི་ལམ་སྙིང་རྗེ་ར་ད་དེ་སྤུ་གུ་ཆུང་ཆུང་ལ་རེད་ཤག་ར། དཔེ་སྙིང་རྗེ་བོ་འདུག་ཡ། ནང་བུ་ལ་ཞལ་ལག་གྲང་མོ་དང་དེང་སང་ཡ་ཨ་ནི་རྐང་པ་ཚང་མ་གྲང་མོ་ཆགས་ཡོད་དོ། ཨ་ནི་འོ་འདི་ཡིན་རོ། འདི་ཡོད་ན་དཔེ་ཡག་པོ་འདུག་ད་ང་ག་སོ་རེད། སྔོན་མ་དེ་འདྲ་འགྲོ་ཁང་ཁ་ཤས་ནང་ལ་ཉོས་ཡིན་པ་ཡ། འདི་སྙིང་རྗེ་མོ་ག་འདྲ་འདུག་ནང་བུ་ལ་གྱོན་དུས་ཞལ་ལག་རྐང་པ་སྤུ་གུ། སྤུ་གུ་ཚོ་རྐང་སུ་གྱོན་ལ་རེ་གྱོན་རོགས་བྱེད་མི་འདུག་བཙན་བྱོལ་མི་སྤུ་གུ་ག་འདྲ་ལ་གང་ཞིག་ད་བཙན་བྱོལ་རྐང་སུ་གྱོན་ལ་ཅེས་གྱོན་མ་རེད་ཡ། ཨ་རེ་ནང་བུ་ལ་དེ་འདྲ་ཡོད་ན་ར་ཤེས་ནང་བུ་ལ་ང་ཚོ་ཕྱི་ལོགས་གྱོན་སི་ལམ་ནི་གྱོན་མ་ར་ཡ། འདི་ཚོ་དཔེ་སྙིང་རྗེ་པོ་འདུག་དེ། ག་འདྲ་སྙིང་རྗེ་པོ་འདུག་དེ་བྱས་ཚོན་ཁྲ་གཞན་པ་དགོས་ན་ཡང་གཞན་པ་འདུག་དེ། སྔོན་མ་ང་མི་རྒན་པ་མཐོང་སོང་ར་ད་ལྟ་སྤུ་གུ་ཞིག་སླེབས་ད་སྙིང་རྗེ། ཨ་ནི་དེ་ད་ལས་ས་ར་ད་དེ་འདི་ཚོ་མཐོང་ར་ལམ་སང་འོ་ར་ང་བསྟན་ཆོས་ཡང་དྲན་གི་འདུག་སྙིང་རྗེ། སྙིང་རྗེ་མོ་འདི་ལས་ཤི་ད་ལ་ས་ལ། མཉམ་དུ་ཁྱེད་ཅག་མཉམ་དུ་ཡོད་རྒྱུར་ཞིག་ཁྱེད་ཅག་ཟུར་ལ་སྐྱོན་མི་འོང་ཡ། དེང་སང་ཚང་མ་སྟབས་བདེ་བོ་རེད་ཤག་ད་དེ་ལྟར་བསྟན་ཆོས་ཆུང་དུ་བཟོ་ལྟར། མི་རྒན་པ་ལ་རྒན་པ་ལ་ཡ་འདུག་ཨ་ལ་འདི་ཌི་ཛའིན་གསར་པ་འདུག་ཡ། ཉི་མ་དང་ཟླ་བ་དང་སྐར་མ་ཉི་ཟླ་སྐར་གསུམ་དེ་ལ་ཡ་འདུག་དེ་ཆེ། ཨ་མ། གོས་ཆེན་སྒང་ལ་དགོས་ན་གོས་ཆེན་སྒང་ལ་ད་དེ་རྫིག་པོ་ཞུ་འདུག་ཨ་མ། དེ་ཚོན་ཁྲ་རྫིག་པོ་ཞིག་འདུག་ཁྱེད་ཅག་རེད་ཤག་འདི་དེ་ལ། ཨ་ནི་དུ་ལ་ཡ་དེ་ཁྱེད་ཅག་མཉམ་དུ་སྦྱར་རྒྱུ་དེ། ང་ཚོ་གཞིས་ཆགས་ཚེ་པ་ཚ་བོ་ཡོད་ར་འདི་ཚོ་རོ་དཔེ་སྐྱིད་པོ་ཡོད་འགྲོ་འདུག་ལས་བྱ་ཀྲབ་ཀྲབ་བྱས་སྐྱིད་པོ་དང་ཡག་པོ་དང་། ཞེས་མཐུག་པོ་ཞུ་ནས་གྱོན་ཐུབ་མི་འདུག་སྔོན་མ་ཡིན་ན་ང་ཚོ་འདི་གྱོན། འདི་གང་འདི་གྱོན་བྱེད་འོ་ར་ཡ་གལ་སྲིད་ཡིན་དེ། འདི་མ་གྱོན་མ་འཕྲོད་ནས་ཡ་དང་པོ་འདི་ཡོད་སྐྱོན་ན་འདི་སྟབས་བདེ་བོ་གང་ཅི་ཡིན་བྱུང་སོང་། ཨོ། ཁྱེད་ལ་ཚང་ཨ་ལས་བུ་མོ་ལ་སྙིང་རྗེ་ལ་དེ་ང་ཚོ་དེ་ལ་དེ། ཚོན་ཁྲ་མཛོའི་རྫིག་པོར་ཞུ་བས། ཅ་ལག་དཔེ་ཡག་པོ་བསྟན་འདུག་ད་ཁྱེད་ཡ། ཅ་ལག་ཡག་པོ་བསྟན་ཤག་ཡ། ཚོན་ཁྲ་དཔེ་སྙིང་རྗེ་འདུག་ཨ་མ་ད་འདི་ཚང་མ་རེད་ཤག་ཨེ་དེ་སྙིང་རྗེ་མོ་འདྲ་ཞིག་ནང་ལོགས་གཉིས་ཡོད་རེད། གསུམ་ཡོད་རེད། ནང་ལོགས་རེད། གཉིས་ཡོད་རེད། ཨ་ལས་ཨང་དེ། སྙིང་རྗེ་མོ་འདུག་གཅིག་ཁ་ཕྱེ་འདའ་ག་ཁ་པེ་འོ་གཉིས་པེ། ཨ་ལས། འདི་ཡག་པོ་འདུག་གི་ཡག་པོ་འདུག་ཡག་པོ་བྱེད་ཀྱི་འདུག་ང་དེ་དེ་སྙིང་རྗེ་ལ། ཚོན་ཁྲ་སྙིང་རྗེ་ལ། ཨ་རེ་སོ་ཕ་གང་བཞག་ཡ་ལ་རེད། འདི་སོ་ཕ་ལ་བཞག་ནའི་འགྲིག་རེད། ཡང་ཕ་ལོར་མེཊ་འགྲོ་བེད་སྤྱོད་བྱེད་ནའི་འགྲིག་ང་ཚོ་ཨ་ལས། ཉལ་ཁྲི་བར་ལ་ཡ། སོ་སོའི་ཉལ་ཁྲི་གི་བར་ལ་བཏིང་ནའི་འགྲིག་རེད། འདི་གཉིས་སེ་ཆ་ཚང་བོ་རེད། ཆ་ཚང་། ཨ་ལས། ཆ་ལ་འདི་ནས་སྙིང་རྗེ་འདུག་ཆ་ལ་1000་རེད། ཨ་ལས་ཡག་ལ་དེ། འདི་ཆ་ལ་1000་ཡིན་ལ་ཟེར་ར། གཉིས་འདུག་གཅིག་ལ་500 500་འགྲོ་ཕྱིན་འགྲོ། ད་ཆ་ཚང་བོ་ལ་དེ་ད་ཆ་རང་ཉོས་ར། ཨ་ལས་སྙིང་རྗེ་མོ་འདུག་དེ། དེ། ང་ཚོ་བསྡད་ས་ཡི་དེ་བ་ལ་ར་རྐང་པ་གྲང་མོ་མ་ཆགས་ཆེད་དེ་ཡང་དེ་བཞག་ན་མིག་ལ་སྙིང་རྗེ་བོ་བྱེད་ར་ནི་ཡང་རྐང་པ་ཡི་དྲོ་བོ་བྱེད་ར། ཡང་ཉལ་ཁྲི་ཁ་བཏིང་ན་ཡང་འགྲིག་རེད་ལ་ཟེར་ཡ་ད་གོ་གཉིས་ཆོད་གོ་གསུམ་ཆོད་ད་སོ་སོ་གི་ག་རེ་བྱེད་བྱེད་རེད་ཤག་སྙིང་རྗེ་མོ་འདུག་རིང་པོ་ཡི་ཏག་ཏག་འགྲོ་རེད་ཤག་ཨ་ ད་ལྟ་འདི་ལ་ཚོན་ཁྲ་མང་ང་འདུག་ཚོན་ཁྲ་མང་པོ་དཔེ། ཨོ། ཚོན་ཁྲ་འདི་དཔེ་སྙིང་རྗེ་འདུག་ཧར་པོ་བྱས། ཨ་ལེ། ད་འདི་ཆེ་འདི་རེད་ཤག་ར། ཆེ་འདི་ས་འདི་ལ་གཅིག་ཡོད་གཉིས་ཡོད་གཅིག་ཡོད་ས་རེད། གཅིག་གཅིག་རེད། ཨ་ལེ། ད་ངས་འདི་གཅིག་ཁ་ཕྱེ་ནས་བལྟའོ་ར། ད་ད་རིང་ཚོང་དཔོན་ར་འདི་དཀའ་ལས་འདི་སོ། ད་ལྟ་མི་མི་འདུག་འདི་ཞིག་ལས་ཀ་བསྐུལ་འོ་ད། ཨ་ནི་འདི་བྱས། ཨ་མ། རེད། སྙིང་རྗེ་ལ། དེ་ཨེ་འདྲ་རོ་རེད་ཤག་ད་ས་ལ་ཨེ་འདྲ་ཁ་ས། ད་མ་གཞི་འདི་ད་ཉལ་ཁྲི་ལ་སླེབས་ཡས་མ་རེད། དེ་ང་ཚོ་ཊི་ཝི་རུམ་རུ། མདུན་ལ་དེ་བཞག་ན་སྙིང་རྗེ་མོ་ད། རབ་ཡུས་འགྲོ་བི་ཤི་སྟངས་ལས་ཇེ་བོར་ཕྲུ་གུ་ཡི་གེ་ཆགས་ས་འགྲོ་ཡ། ས་ལ། ནམ་རྒྱུན་ང་ཚོ་རྩ་བརྟན་འགྲོ་སྟེང་ནས་བཞག་ཡོད་འདི་བཞག་ན་ཡ་ར་འདི་བོད་པའི་གི་ཌི་ཛའིན་འགྲོ་སྙིང་རྗེ་མོ་ད། འདི་ལ་ག་ཚོད་ཞིག་དགོས་རེད། དེ་1900། 1900། འོ་དེ་སྙིང་རྗེ་ལ། དེ་5་by་7་རེད། 5་by་7་རེད། 5་by་7་རེད་ལ། དེ་འདྲ་ཞིག་ནི་ཞལ་ལག་ག་སྟེང་ནས་བཞག་ན་སྙིང་རྗེ་མོ་མཐོང་གི་འདུག་ཅ་ལག་ཡ། དཔེ་སྙིང་རྗེ་མོ་འདྲ་ལྟོས་ཤག་ཅ་ལག་མ་འདྲ་མ་འདྲ་མ་འདྲ་བལྟས་འདུག་ད། by་6་རེད། 2་by་6་རེད། ཨ་ནི་ཡང་ད་འདི་ཡོད་རེད། འདི་5་by་7་རེད་འདི། 5་by་7། ཨ་ལེ། 5་by་7། 2་by་6་རེད་ཟེར་ར། དེ་ཚོ་ཚང་མ་གཅིག་པ་རེད། 2་by་6་ལ། འདི་ཚང་མ་གཅིག་པ་རེད། ཨ་ལེ་ད་ཚོན་ཁྲ་འདྲ་མི་འདྲ་འདུག་ཚོས་གཞི་སོ་སོ་ག་རེ་ཉོ་གིན་འགྲོ་ན། འདི་ཡིན་ན་ཡང་གཅིག་འདི་སའི་ཛི་ཆེ། རེད། ཨ་མ་འོ་འདི་ཆེན་པོ་ཞུ་འདུག་ད། འདི་9་by་12། 9་by་12་རེད། ད་འདི་ཆེན་པོ་ཞུ་འདུག་དངོས་གནས་ད་འདི་ཁ་ཕྱེ་ན་ང་ཚོ་ཚོང་ཁང་སར་ལ་ཞིག་ཨ་རེད་ད་སྙིང་རྗེ་མོ་ཅ་ལག་དཔེ་ཡག་པོ་བསྟན་ཤག་ད་འདི་ཚོ་ཆེ་ཤོས་འདི་རེད་ཤག་བུམ་པ་གི་ན་བཟའ་རེད། ཨ་ལེ། ཨ་ལེ་འོ་འདུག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 ་ང་ཚོ་ཆབ་རྒྱག་ཡོད་ཨ་ལེ་འདི་བྱས་ནས་ར། བུམ་པ། ཨ་ལེ་འདི་ཙི་ག་ལ་དཀོན་མཆོག་ཅ་ལག་ཅིག་གར་འདུག་ལགས་ཡ། ད་ང་དཔེ་ནང་འདུག་ས། འདི་ད་ང་ཚོ་གཞིས་ཆགས་ལ་རོ། ཡོད་ཡོད་ཚད་པ་ཚ་བོ་འདུག་ཚད་པ་ད་ཚ་བོ་ད་ཨོ་སི་ཊེ་ད་ར་ཉི་མ་ཚ་དྲགས་འདུག་ཡ། ཨ་མ་ཉིན་གུང་སྤུ་གུ་ལས་ང་དམིགས་བསལ་གྱི་ཆུ་ཚོད་3་པ་དེ་བ་ལ་སྤུ་གུ་ལས་ང་འགྲོ་དུས་སྐབས་སུ་ལ་ཉི་མ་ཚ་ཞིག་འདུག་དཔེ་ཀོ་ཀོ་ར་ཤར་གྱི་འདུག་ཡ། དུས་དུས་སྐབས་སུ་ལ་ར་ཨ་ནི་སྤྱི་བཏང་ཁོ་ར་ནི་ང་ཚོ་གཞིས་ཆགས་ཉི་མ་དེ་ནག་པོ་བཟོས་རུ་ང་ད་ཁ་སང་དཀར་པོ་ད་མེད་ད་ར་ཡིན་ནའི་ཡ། ཤམ་ཐབས་ཏོག་ཙམ་ཡོད་རྒྱུ་དེ་ནི་ར་ད་དུང་ཏོག་ཙམ་མང་ཚིག་ནི་ཡ་འདི་ཚང་མ་ཡ། འདི་ལ་གར་ཅ་ལག་སྙིང་རྗེ་ག་རེ་རག་སི་ལབ་ན་ཡ། གཞན་པ་རེད་གཞན་པ་ཐུག་པོ་ཚོ་གྱོན་ར་ཚ་བ་ཚ་ནི་གྱོན་ངེས་གྲུང་ད། ད་འདི་ག་འདྲ་རེད་ཤི་ལབ་ན། འདུག་བྱས། དང་པོ་ནས་བཟོ་ལྟ་ཡོད་རྒྱུ་བྱས། འདུག་བྱས་ས་ལག་པ་དང་ཚང་མ་བཏུམ་གོ་འདུག་མགོ་འདི་བཏུམ་ར་ཁ་ཅིག་ན་ན་མགོ་ལ་རླུང་བུ་ཕོག་ན་སོམ་རེ་མགོ་ན་གི་ད། ཨ་ནི་དེ་ནས་འདི་འདི་བྱས་ར། དང་པོ་ནས་ཡོད་རྒྱུ། འདི་འདུག་བྱས་ར། དེ། དེ་ཡོད་ཡག་པོ་འདུག་འདི་དེ་ལག་པ་དང་སྦག་སྦག་བཏང་འགྲོ་ར་འདི་གང་ཚ་སྐབས་ཤིག་དེ་ཡིན་གཅིག་མིན་གཅིག་ཕུ་ཐུང་གྱོན་མི་འདུག་ཕུ་ཐུང་ཡོད་རྒྱུ་ཡ། འདུག་བྱས། སྤྱན་ཤེལ་དེ་འདུག་ཆོད་ད་ཡ་འདི་བཞིན། ཨ་མ་དེ་ད། ད་སྦག་སྦག་བཏང་འདུག་འགྲོ་ར་ཨ་ནི་དཔེ་སྟབས་བདེ་བོ་འདུག་ཡ། ལག་པ་དེ་ཚོ་བཀབ་ར་ཨ་ནི་གདོང་པ་དེ་ཚོ་ཚང་མ་བཀབ་ར། དེ་ད་འདོད་མ་འཐེན་ན་སོ་སོའི་འདི་བཞིན་མ་འཐེན་ར། འདི་བཞིན་མུ་ཀ་བུ་ལ་མུ་ཀ་འོ་འདི་བཞིན་དེ། ད་དཔེ་ཡག་པོ་འདུག་འདི་ད་ཡ་ཡོད་ཡག་པོ་འདུག་འདི་ལ་སྒོར་མོ་ག་ཚོད་རེད། 130། དེ་སྒོར་མོ་130་གཅིག་པུ་རེད་ཡ། ཡོད་ཡག་པོ་འདུག་འོ་འདི་དེ། ང་དེ་འདྲ་ཅིག་ཉོས་ཡིན། དེ་ང་ཚོན་ཁྲ་འདི་དང་མ་འདྲ་ཞིག་ཉོས་ཡིན་ཡ། ཨ་ལེ་འདི་འདི་སྙིང་རྗེ། ཨོ་འདི་སྙིང་རྗེ། ང་ལ་གཅིག་བྱས་ས་ཨ་ནི་ཁ་ས་འདི་དང་ང་ཁ་སང་ར་འདི་ཨ་མ་ཡི་རྔན་པ་སྤྲད་ཟེར་ཡ། འོ་འདི་ར་འདི་ང་ད་དུས་འདི་ཡག་པོ་ཡོད་མཐོང་ར་ཡ། ཨ་ནི་ང་ཨ་ཅང་ཅེ་གཅིག་ཉོས་ཡིན་པ། ཨ་ཅང་ཅེ་སྦག་སྦག་ལ་ཡ་མ་མང་པོ་འགྲོ་གོ་ར། འོ་འདི་ཉོས་ཡིན་ཡ། ད་དེ་ང་ཚོ་གཞིས་ཆགས་དམིགས་བསལ་གྱི་གཞིས་ཆགས་རང་ཆེད་དུ་བཟོས་རྒྱུར་ཞིག་ད་འདི་ཡ། ད་དེ་འདུག་ད་ང་ཚོ་གཞིས་ཆགས་ལ་ཡོད་ཉེན་ཡོད་ན་ཡ། དེ་ལ་ཉོས་ན་130་རེད་ཤག་གོང་ཡང་ཁེ་བོ་བྱེད་ར། ཨ་ནི་ཅ་ལག་ཡག་པོ་བྱེད། དཔེ་ཡག་པོ་འདུག་རླུང་བུ་བཀག་ཉི་མ་བཀག་ཚང་མ་བྱིན། མཚམས་མཚམས་སྣབས་ཏོ་འདི་དེ་དག་སྣ་ཆུ་ཐོན་ན་ཨེ་འདྲ་ཆེ་ཡག་པོ་འདུག་ཡ། རེད་བཀྲུས་ན་ནི་ཡ་སྐམ་ཆོག་ཆོག་འདུག་ཡ། འདི་དེང་སང་ཉི་མ་ཚ་བོ་ཡོད་ར། རླུང་བུ་བཀག་ལས་སྐམ་གི་ར་བཀྲུས་ར་ལམ་སང་སྐམ་ཆོག་ཆོག་ཀྲབ་ཀྲབ་ར། ཀྲབ་ཀྲབ་ལ་ན་ཡ་བེད་ཀྲབ་ཀྲབ་མ་འདུག་ད་ཡ། ཤ་ཉི་མ་མ་བཀག་ཡ་ཏག་ཏག་འགྲོ་རེད་ཤི། ཨེ་འདྲ་ཤི་སི་ཐུ་རུ་མར་ཤ། འོ་འདི་དཔེ་ཡག་པོ་འདུག་ཡ་ཡ། ང་ཁ་སང་འདི་ཨ་ཅེ་རྔན་པ་སྤྲད་ས་ཡ། ངས་འདི་ཚོང་ཁང་ཚོང་ཡ་ཡོད་རེད་ལབ་པ་ཡོད་རེད་ལབ་ས། ང་ཨ་ཅང་ཅེ་ཆེད་དུ་གཅིག་ཉོ་དགོས་བསམ་ས། ད་རིང་ཏག་ཏག་གོ་ར། རྣམ་པ་ཚོས་གཟིགས་མཁན་ཡོད་ན་དེ་འདུག་དོ། ད་ལྟ་ང་ཚོ་དེ་ཁ་ས་བང་སྒྲིག་སྒྲིག་ས་སྙིང་རྗེ་མོ་འདི་བཟོས་འདུག་ཡ་ཚང་མ། དེ་ཚོའི་བྱས་ཤིང་ཕ་གི་ལ་ཨ་ལེ་ཕ་གི་དེ་ག་རེད་ཁང་པ་དེ། དེ་ཊི་རལ་རུམ། རེད་ཨ་ལེ། འོ་དེ་བྱས་འདི་གའི་ཚང་མ་སུས་བཟོས་ཤག་ལབ་པ་དེ་བ་ལ་དེ་བླུགས་ས་སྙིང་རྗེ་མོ་འདི་འདུག་ཡ། ཀ་པར་དེ་འདི་གའི་ཚང་མ་བཟོས་མཁན་དེ་སུ་རེད་ཤག་ལབ་ན། ཁོ་རང་རེད། འདི། ན་མ་སི་ཀ་ར་ཨ་ན། ओ, नमस्ते। हाँ, नमस्ते। आपका नाम क्या है? रंगास्वामी। रंगास्वामी, रंगास्वामी आपने बनाया पूरा? हाँ, तुम बचाना। अच्छा बनाया, बहुत अच्छा बनाया। अभी इधर बना रहा है? हाँ, अभी इधर कैफे बना के। अच्छा, अच्छा, इधर में क्या बना रहा है ये? होटल, होटल बोल। होटल? हाँ। अच्छा, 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 कैफे, अले, कैफे बना रहा है। हाँ, आप काम बहुत अच्छा किया है ना उधर। आपका नंबर दे दो, हाँ, मैं इधर लिख देगा, अगर हमारा आदमी है ना, हाँ, हाँ। ऐसा बनाएगा तो। ठीक है। ठीक है, नंबर दे देना। ཨོ་ཡ། बहुत अच्छा बना है। དཔེ་ཡག་པོ་བཟོས་ཤག་དངོས་གནས་འོ་ར་ཁོ་རང་གིས། ད་ཁོ་ལ་ཡང་ག་རེ་སྐྱོན་སྐྱོན་ཡོང་གི་འདུག་ར། ག་རེ་ག་རེ་བཟོས་ལབ་ན་ཁོ་བཟོས་ཐུབ་ཀྱི་རེད། ག་རེ་བཟོས་ལབ་ན་མི་བཟོས་དུས་ཨ་ནི་ཁོ་རང་གིས་ཨེ་འདྲའི་ཨའི་ཌི་ཡ་འདྲ་པོ་དཔེ་མང་པོ་བཏིང་གི་འདུག་ར། ཨེ་འདྲ་བྱས་ན་ཡག་པོ་འདུག་ཨ་ནི་དེ་འདྲ་བྱས་ན་ཡག་པོ་འདུག་བྱས། ཨ་ནི་ཁོ་ཏིས་ལས་ཀ་ཏིས་རུ་ངོ་བྱས། ཨ་ནི་ཡང་དེ་ཟི་ལ་ཏག་ཏག་ལས་ཨེ་འདྲ་བྱེད་ཀྱི་ཡ། ཨ་ནི་ལས་ཀ་ཅིག་འཇུ་ཚར་ན་ཨ་ནི་འོ་འདི་ལས་ཀ་དེ་ལ་དཔེ་དོ་སྣང་ སྤུས་དག་པོ་བྱེད་ཀྱི་ཟེར་རེད། ཨ་ནི་ཡག་པོ་འདུག་ཡག་པོ་བཟོས་ཤག་འདི་ཚང་མ་ཁོ་རང་བཟོས་ར། ད་ཨ་ད་ཕ་ཇོར་བཟོས་ར། དཔེ་ཡག་པོ་འདུག་དཔེ་ཡག་པོ་བཟོས་ཤག་ངའི་ཁ་པར་ཨང་འདྲ་འདི་བཞག་ཤག་གོ། ལགས་སོ། ད་ངའི་ཚོང་དཔོན་ལགས་ངའི་འདི་རྩིས་རྒྱག་རོགས་ཞེས། ང་འདི་དང་འདི་གཉིས་ཉོས་ཡིན་པ། ད་འདི་ང་དཔེ་སེམས་པ་ཤོར་སོང་འདི་ལ་ཡང་། རྩམ་པ་བླུགས་ས། ད་ང་ཚོ་ནང་རྩམ་པ་ཟ་མཁན་མང་པོ་ཡོད་ད་ཡང་། རྩམ་པ་ཟ། ལགས་སོ། ཨ་ནི་ཨ་ནི། སྙིང་རྗེ། ཨོ་ཡ། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྗེས་ལ་མཇལ་ཡོང་ཡང་།